ཚང་མ་ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས། ཚང་མ་ལ་བདེ་པོ་ཡོད་པའི་རེ་བ་ཡོད། དེ་རིང་གི་ངའི་སློབ་ཁྲིད་དེ་མིང་ལ་ནི་ང་ཚོ་སུ་རྱ་ན་མ་སི་ཀར་ཡོ་ག་ནང་ལ་གལ་ཆེ་ཤོས་གཅིག་ཕན་ཐོགས་ཆེ་ཤོས་གཅིག་མི་ཚང་མ་གིས་བརྩི་ཐུབ་པ་ཡོད་རྒྱུ་གཅིག་ནས་དེའི་སློབ་ཁྲིད་དེ་བྱེད་ཀྱི་ཡིན། དེའི་ནང་ལ་སུ་རྱ་ན་མ་སི་ཀར་གཅིག་གི་ནང་ལ་དེ་ནི་ང་ཚོ་གི་ཨ་སན་ལས་ར་12་ཡོད་རེད། ཨ་ནི་བྱས་ཙང་སུ་རྱ་ན་མ་སི་ཀར་མ་སྦྱང་སྔོན་ལ་དང་པོ་ག་རེ་སྦྱང་བ་རེད་ན་ང་ཚོ་གཟུགས་པོའི་འཁྱེར་སྟངས་ཨ་སན་དེ་འཁྱེར་དགོས་རེད། ཨ་སན་དེ་ཤེས་ཚར་བ་ན་ནི་ང་ཚོ་དབུགས་གཏོང་ལེན་སྦྱང་སྟངས་དེ་བྱེད་དགོས་རེད། ཨ་ནི་དབུགས་ག་དུས་ཡར་ལེན་དགོས་མེད་ག་དུས་མར་བཏང་དགོས་ཡོད་མེད། ཨ་ནི་ད་དེ་གཉིས་ཆ་ཤེས་ཚར་ན་ཨ་ནི་ང་ཚོས་ཨ་སན་རེ་རེ་རྩེ་དུས་ཙམ་པ་ལ་མིག་དེ་ག་པར་ལྟ་དགོས་ཡོད་མེད་དེའི་སློབ་ཁྲིད་དེ་འདྲའི་ཞིག་ནི་གལ་ཆེན་པོ་གསུམ་ཡོད་རེད། རིམ་པ་གལ་ཆེན་པོ་གསུམ། ཨ་ནི་དང་པོ་ངས་གཟུགས་པོ་འཁྱེར་སྟངས་དེ་ཁྲིད་ཀྱི་ཡིན། གཟུགས་པོ་འཁྱེར་སྟངས་དེ་ནང་ལོགས་ལ་ཆ་བཞག་པ་ཡིན་ན་དང་པོ་ཁྱེད་རང་ཚོ་འགོ་མ་བཙུགས་སྔོན་ལ་ཡོ་ག་མེཊ་ཀྱི་དེ་ཡོ་ག་གི་གདན་གྱི་མདུན་མདུན་དེ་ལ་ཡར་བཞེངས་བྱས། རྐང་པ་གཉིས་མཉམ་དུ་སྦྱར་བྱས། ལག་པ་གཉིས་ཐལ་མོ་སྦྱར་བྱས། བྲང་ཁོག་དཀྱིལ་མ་དེ་བཞག་བྱས། དབུགས་ཡར་མར་ལེན་བྱས་ལྷོད་ལྷོད་བྱས་ནས་བཞུགས། སོ་སོའི་སེམས་པ་དེ་ཕར་ས་ཆ་ག་པར་ག་ས་ལ་མ་ཕྱིན་པ་བྱས། ཁྱེད་རང་སོ་སོའི་གདན་སྒང་ལ་ཡོད་པ་ཁྱེད་རང་སྦྱོང་བརྡར་གནང་མཁན་ཡིན་པ་དེ་ནས་དོ་སྣང་དེ་བྱས་དེ་ཚོ་ཚང་མ་ཡག་པོ་བྱས་ནས་སེམས་པ་ལ་བཞག་བྱས། ཨ་ནི་ལྷོད་ལྷོད་བྱས་ནས་བཞེངས་བྱས་དང་པོ་ངེད་ལ་འགོ་མ་བཙུགས་སྔོན་ལ་རེད་བ། དེ་ནས་ལག་པ་གཉིས་དེ་ཨམ་ཅོག་འགྲམ་ལ་ཡར་འཁྱེར། གཟུགས་པོ་ཁ་ཐུག་རེད་བ། ཨ་ནི་སྒལ་པ་སྟོད་དུ་རེད་བ། སྒང་དེ། སྒང་དེ་ཕར་རྒྱབ་ལ་ཏོག་ཙམ་བསྙེས། ང་ཚོ་ཡི་སྐེད་པ་དང་རྐུབ་དང་པུས་མོ་དེ་ཚོ་མདུན་ལ་ཡར་འབུད་རྒྱག་མ་བཏང་བ་བྱས། ཁྱེད་རང་གི་སྐེད་པ་དང་པུས་མོ་དེ་ཚོ་བསྙེས་ནས་ག་འདྲས་ཡོད་ན་ད་ག་རང་ཡར་བཞེངས་བྱས་ནས་སྒལ་པ་སྟོད་དུ་ཡར་ལག་པ་ཡར་ནར་བྱས་ནས་ཕར་རྒྱབ་ལ་འདུག་སེ་ནར་བྱས་ནས་བཞུགས། གཉིས་པ་ད་འདི་གསུམ་པ་དེ་རེད་ད། གསུམ་པ་འདི་ལ་མར་གུག་གུག་བྱེད་ཀྱི་རེད་བ། གུག་གུག་བྱས་བྱས་ཐེངས་མ་དང་པོ་ཡིན་ན་པུས་མོ་བསྐུམ་བྱས་རེད་བ། ཨ་ནི་ལག་པ་གཉིས་དེ་རྐང་པ་གཡས་གཡོན་གཉིས་ལ་ག་ཚོད་མར་འཁྱེར་ཐུབ་ཐུབ་བྱེད། ཡིན་གཅིག་མིན་གཅིག་ས་ལ་ཐུག་དགོས་ཡ་ཡོད་མ་རེད་བ། ཨ་ནི་པུས་མོ་དེ་བསྐུམ་པ་ཡིན་ན་ཡག་པོ་ཡོད་རེད། དམིགས་བསལ་གྱི་སྒལ་པ་ན་བ་དང་པུས་མོ་ན་བ་ཡིན་ན་ཡིན་གཅིག་པུས་མོ་བསྐུམ་མ། ཨ་ནི་མགོ་གུག་གུག་བྱས་བྱས་ཨ་ནི་ཁྱེད་རང་རྐང་པ་རྒྱབ་ནས་གཙོས་པའི་རྐུབ་ནས་གཙོས་པའི་རྐང་པའི་ལེགས་ཤ་དང་ཚང་མ་ནར་གྱི་རེད་བ། འོ་འདི་ཚོར་མགོ་གུག་གུག་བྱས་བྱས་ལྷོད་ལྷོད་བྱས་ནས་བཞུགས་རེད་བ། ཡིན་གཅིག་མིན་གཅིག་ག་རེ་དྲན་པ་ཉར་དགོས་རེད་ཁྱེད་རང་ཚོ། ལག་པ་གཉིས་མཛུབ་གུ་རྩེ་ཏོ་གཉིས་ཡོད་རེད་བ། འོ་འདི་རྐང་པའི་མཛུབ་གུ་རྩེ་ཏོ་གཉིས་ཐལ་མོ་རྩེ་ཏོ་གཉིས་ཀྱི་མཉམ་དུ་ཁ་ཐུག་བཞག་ཡ་ཐབས་ཤེས་བྱེད་ཨ། ངས་སྟོན་སོང་བ། འདུག་སེ་བྱས་བྱས་དེ་ནི་ཁྱེད་རང་གིས་དང་པོ་ང་ཚོ་རྐང་པ་གཡས་པ་འགོ་བཙུགས་རེད་བ། རྐང་པ་གཡས་པ་དེ་ཕར་ཁ་ཐུག་བརྐྱངས། ལག་པ་ཚང་མ་མཛུབ་གུ་རྩེ་ཏོ་ཚང་མ་ས་ལ་བཙུགས་རེད་བ། ཨ་ནི་མགོ་དེ་གནམ་ལ་ཡར་ལྟ་བྱས་ནས་ཁ་ཐུག་ཅིག་བཞུགས། ད་གལ་སྲིད་གསར་པ་ཡིན་དཀའ་ལས་ཁག་པོ་བྱུང་གི་ཡོད་ན་རྒྱབ་པུས་མོ་དེ་ས་ལ་བཙུགས་ན་འགྲིག་གི་ཡོད་རེད། དེ་མིན་ན་པུས་མོ་དེ་ཁ་ཐུག་བཞག་བྱས་གཟུགས་པོ་སྟོད་དེ་ཕར་མདུན་ལ་ཡར་ག་ཚོད་ཁ་ཕྱེ་ཐུབ་ཐུབ་བྱས་ཤང་པོ་བཟོ་ཐུབ་ཐུབ་བཟོས། འདུག་བྱས་ནས་ནི་ལྷོད་ལྷོད་བྱས་ནས་བཞུགས་ར། དེ་བཞི་པ་དེ་བྱས། ཨ་ནི་ལྔ་པ་དུ་ཆ་བཞག་ན་ཁྱེད་རང་ལག་པ་མཛུབ་གུ་རྩེ་མོ་ཚང་མ་ས་ལ་མར་ཡག་པོ་བྱས་ནས་བཙུགས་བྱས་ནས་རྐང་པ་གཡོན་མ་དེ་རྐང་པ་གཡས་གཡོན་གཉིས་མཉམ་དུ་སྦྱར་བྱས་ནས་ཁ་ཐུག་ཅིག་བཞག་ཨ་ནི་ཁྱེད་རང་ལག་པའི་ཚིགས་ཏོ་དེ་སྒང་ལ་ཁ་ཐུག་དཔུང་པ་དེ་ཡོད་རེད་ད། བྱས་ཙང་འདུག་བྱས་ནས་བཞག་བྱས་ནས་ཏོག་ཙམ་མདུན་ལ་ཡར་ལྟ་བྱས་ནས་ང་ཚོ་རྐུབ་དེ་གནམ་ལ་ཡར་ཡང་མ་བཀྱག་པ་བྱས། མར་ལེ་ལེ་མ་བཟོས་པ་བྱས་ཁ་ཐུག་གཟུགས་པོ་གང་ཚ་ཁ་ཐུག་གཅིག་ལ་རེད་བ། འདུག་བྱས་ནས་བཞག་བྱས་ལྷོད་ལྷོད་བྱས་ནས་བཞུགས། དེའི་རྗེས་ནས་གལ་ཆེ་ཤོས་དེ་པུས་མོ་ས་ལ་བཙུགས་བྱས་ནས་ག་བྱེད་དགོས་རེད། ང་ཚོའི་གཟུགས་པོ་དེ་མདུན་ལ་ཡར་འབུད་རྒྱག་བཏང་བྱས། ཨ་ནི་མ་ནེ་དེ་དང་བྲང་ཁོག་དེ་བྱས། ལག་པ་གཉིས་བྱས། པུས་མོ་གཉིས་དང་རྐང་པའི་མཛུབ་གུ་རྩེ་ཏོ་གཉིས་དྲུག་དེ་ཚོ་ས་ལ་མར་བཙུགས་ནས་འདུག་བཞིན་བསྡད་ཡོད་རེད་ད། ཡག་པོ་བཞིན་གཟིགས་ཨ། ད། གལ་སྲིད། མར་འགྲོ་བའི་འདི་སྐབས་དུ་ལ། མང་པོ་ཅིག་གིས་ག་བྱེད་ཀྱི་ལབ་ན་ང་ཚོའི་ལག་པ་དེ་ཁ་ཕར་ཚུར་ཕྱེ་གི་རེད། ང་ཚོའི་ཨིན་སྐད་དུ་ན་པུ་ཤབ་ལབ་ཀྱི་འདུག་འདི་འདྲ་བརྩི་གི་རེད་དེ། འདི་ནོར་རེད་ད། ཨིན་སྐད་དུ་ན་ང་ཚོ་ཊི་རའི་སེབ་སི་པུ་ཤབ་ལབ་ཀྱི་འདུག་དཔུང་པ་མདུན་ལ་ཡར་འཁྱེར་བྱས་པུ་ཤབ་རྩེ་ཡ་ཞིག་འདུག་བ། དེའི་རྩེ་གནང་ད་ར། མདུན་ལ་ཡར་འཁྱེར་བྱས་མ་ནེ་དང་བཙུགས། ཨ་ནི་དེ་ནས་རྐང་པའི་མཛུབ་གུ་རྩེ་ཏོ་ཕར་བརྐྱངས་བྱས་མཉམ་དུ་སྦྱར་ཡོད་རེད་ད། མཉམ་དུ་སྦྱར་བྱས་གཟུགས་པོ་ག་ཚོད་ག་ལེ་མར་ཉལ་བྱས། གཟུགས་པོ་སྟོད་དུ་ཡར་གནམ་ལ་ག་ལེ་ཡར་བཀྱག་ཡོང་། ཁྱེད་རང་གི་ལྟེ་བ་དེ་ཡིན་གཅིག་མིན་གཅིག་ས་ལ་ཐུག་པ་བྱེད་ཨ། ཨ་ནི་དཔུང་པ་དེ་ཡར་མར་བཀུག་ཡར་བསྐུམ་བསྐུམ་མ་བསྡད་པ་བྱེད། དཔུང་པ་དེ་ཨམ་ཅོག་འགྲམ་ལ་ཡར་འདུག་བྱས་ནས་བསྐུམ་མ་བསྡད་པ་བྱེད། དཔུང་པ་དེ་མར་ནར་བྱས། གཟུགས་པོ་མགོ་དེ་གནམ་ལ་ཡར་ག་ཚོད་ནར་ཐུབ་ཐུབ་ན། ཨ་ནི་ཁྱེད་རང་གི་དཔུང་པ་དེ་ད་དུང་དམིགས་བསལ་གྱི་ང་ཚོ་གི་གྲུ་མོ་རེད་བ། གྲུ་མོ་དེ་གཟུགས་པོ་ཙམ་ལ་ཚུར་སྦྱར། ཕར་ཚུར་ཁ་ཆེན་པོ་བཞིན་བཞག་མ་བཞག་པ་བྱེད། རེད་བ། ཨ་ནི་དེའི་རྗེས་ནས་རྐང་པ་མཛུབ་གུ་རྩེ་ཏོ་ནང་ལོགས་ཡར་ས་ལ་བཙུགས་བྱས་ནས། ཨ་ནི་པུས་མོ་སྒང་ལ་ཡར་བཞེངས་བྱས་ག་ལེ་ག་ལེ་ཡར་མའུན་ཊེན། ཁྱེད་རང་ཚོ་ངས་མའུན་ཊེན་བྱེད་སྟངས་འདི་ངས་ཁ་སང་གློག་བརྙན་སྔོན་ལ་བསླབས་ཡོད་ད། དེ་ཁྱེད་རང་ཚོ་དྲན་པ་ཡོད་ཀྱི་རེད་བ། གཅིག་པ་གཅིག་རྐྱང་བྱས་རེད་ད། སྟེང་ཁ་དེ་ས་ལ་ག་ཚོད་མར་བཙུགས་ཐུབ་ཐུབ་བྱེད། ང་འགྲོ་བཙུགས་ཐུབ་ཀྱི་མེད་ན་གལ་ཡོད་མ་རེད། བཙུགས་ཐུབ་པའི་ཐབས་ཤེས་བྱེད། པུས་མོ་ཁ་ཐུག་བཞག་གཟུགས་པོ་སྟོད་དུ་ནང་ལ་པུས་མོ་ས་ལ་ཕར་འབུད་རྒྱག་བཏང་བྱས་ནས་ལག་པ་ཁ་ཐུག་བཞག་བྱས་ནས་ཡར་རྐུབ་དེ་གནམ་ལ་ཡར་ག་ཚོད་ནར་ཐུབ་ཐུབ་རེད་བ། འདུག་སེ་ནར་བྱས་འདུག་སེ་ལྷོད་ལྷོད་བྱས་བཞུགས། དྲན་པ་ཉར་དགོས་རེད་ད། མའུན་ཊེན་གྱི་སྦྱོང་བརྡར་འདི་སྔོན་གྱི་སྦྱོང་བརྡར་འདི་ཡིན་གཅིག་མིན་གཅིག་ཡག་པོ་བྱས་ནས་གཟིགས་ཨ། འདི་ནང་ལོགས་ལ་ད་དུང་ཏོག་ཙམ་གཏིང་ཟབ་པ་ཡོད་རེད་བ། ད་དེ་ནས་ཡང་རང་འཇགས་སླེབས་ཀྱི་རེད་བ། ང་ཚོ་རྐང་པ་གཡས་པ་རང་འཇགས་ཡར་འཁྱེར་སླེབས་རེད། ད་ཅི་གཡས་པ་རང་འཇགས་མར་འཁྱེར་ཡིན་པ། གཡས་པ་རང་འཇགས་མདུན་ལ་ཡར་འཁྱེར་སླེབས་བྱས་ནས། དེ་ནས་ལག་པ་མཛུབ་གུ་རྩེ་ཏོ་གང་ཡོང་བྱས་ནས་གནམ་ལ་ཡར་གཟིགས་བྱས་ནས། ཨ་ནི་ད་ཅི་ང་ཚོ་མར་འགྲོ་བ་ནང་བཞིན་གྱི་གཅིག་པ་གཅིག་རྐྱང་ཡར་སླེབས། འདི་ཚར་བ་ནི་ད་གལ་སྲིད་ཁྱེད་རང་ཡང་དཀའ་ལས་ཁག་པོ་ཡོད་གསར་པ་ཡིན་པ་ན་པུས་མོ་བཙུགས་བྱས་གནང་གི་འདུག་ཨ། པུས་མོ་བཙུགས་བྱས་ལྷོད་ལྷོད་བྱས་ནས་བཞུགས། ད་འདི་ནས་ག་ལེ་ག་ལེ་ར། ཨ་ནི་ད་དུང་མི་ཁ་ཤས་ག་རེ་ཡོད་ལབ་ན། རྐང་པ་མདུན་ལ་ཡར་འཁྱེར་སླེབས་ཐུབ་ཀྱི་མ་རེད་ར། ཨ་ནི་འདུག་སེ་དཀྱིལ་མ་ལ་འཁར་ན་ཁྱེད་རང་གི་ལག་པ་ཟིན་བྱས་ནས་འདུག་སེ་ཡར་མདུན་ལ་བི་གེ་བཏང་གིན་བཏང་གིན་ཤོག་འོ་འདུག་སེ། རྐང་པ་མདུན་ལ་ཡར་འཁྱེར་སླེབས་དུས་ཙམ་པ་རྐང་པ་མཛུབ་གུ་རྩེ་ཏོ་དང་གཡས་པའི་རྐང་པ་མཛུབ་གུ་རྩེ་ཏོ་དང་ར། ལག་པའི་མཛུབ་གུ་རྩེ་ཏོ་ཚང་མ་ཐིག་གཅིག་ལ་ཡོད་པ་བྱེད་ཤོག་ཨ། གཞན་མིན་ན་ཡང་ང་ཚོ་པུས་མོ་མདུན་ལ་ཡར་སྔས་དྲགས་ན་རྐང་ནད་པ་ཆགས་ཀྱི་རེད་བ། དེ་ནས་རྐང་པ་གཡོན་མ་དེ་མདུན་ལ་ཡར་འཁྱེར་ནས་ཤོག་ང་ཚོ་མདུན་ངོས་ནས་གསུམ་པ་དེ་ག་འདྲ་བཙལ་བ་གཅིག་པ་གཅིག་རྐྱང་བཙལ་བྱས་ནས་མགོ་སྒུར་སྒུར་བྱས་པུས་མོ་ཏོག་ཙམ་བསྐུམ་རེད་བ། དེ་ནས་ཡར་ཡོང་དུས་ཙམ་པ་ལ་ལག་པ་དང་ཨམ་ཅོག་དང་ཚང་མ་མཉམ་དུ་སྦྱར་བྱས་ཤང་ཤང་བྱས་ནས་མགོ་སྔས་ལ་ལག་པ་རྗེས་ལ་མེན་པ་རེད་བ། ཤང་ཤང་བྱས་ནས་ཡར་ཁ་ཐུག་བཞེངས་ཚར་ནས་ནི་སྒལ་པ་སྟོད་དུ་གཅིག་པུ་ཕར་རྒྱབ་ལ་སྔས་བྱས་མདུན་གནམ་ལ་ཡར་ནར་གྱིན་ནར་གྱིན་རྒྱབ་ལ་མར་སྔས་སྔས་རེད་བ། འདུག་སེ་བྱས་བྱས་འདུག་སེ་བྱས་ནི་ག་ལེ་མར་བབས། ད་འདི་ང་ཚོའི་གཟུགས་པོའི་ཁེ་ཏང་ནི་ངས་གཏིང་ཟབ་པོ་དཔེ་འགྲེལ་བཤད་རྒྱག་ཡོད་ད། ཨ་ནི་ཁྱེད་རང་ཚོ་ཨ་ནི་བྲེལ་བ་ཅིག་མེད་པ་སྒང་ལ་རོ། དང་པོ་གཟུགས་པོ་ཁེ་ཏང་འདི་ཡག་པོ་བྱས་ནས་ཤེས་པ་བྱེད། འདི་ནས་གཞི་ནས་དབུགས་གཏོང་ལེན་དང་མིག་ལྟ་སྟངས་འདི་ཚོ་སྦྱང་དགོས་རེད་ད། དང་པོ་གཟུགས་པོ་ཁེ་ཏང་འདི་ཡག་པོ་ནོར་བ་ཡིན་ན། རྗེས་མ་དབུགས་གཏོང་ལེན་དང་དེ་ནི་འདི་འདྲ་བྱེད་ཀྱི་སྐབས་སུ་ལ་དེ་ནི་དོ་སྣང་བྱེད་ཐུབ་ཀྱི་མ་རེད། དཀའ་ལས་ཁག་པོ་ཆགས་ཀྱི་རེད། དེ་ནི་ནོར་འཁྱོག་བྱེད་ཀྱི་རེད་བ། བྱས་ཙང་དང་པོ་གཟུགས་པོ་ཁེ་ཏང་འདི་ཕར་ཡག་པོ་ཞིག་ཤེས་པ་བྱེད། ཨ་ནི་ནོར་འཁྱོག་ཅིག་མེད་པ་ཡིན་ན་དེ་ནི་དབུགས་གཏོང་ལེན་ལ་དོ་སྣང་བྱེད། དེ་ནས་ག་ལེ་ག་ལེ་ཨ་ནི་མིག་ལྟ་སྟངས་ལ་དོ་སྣང་བྱེད་པ་ཡིན་ན། དེ་ནས་ང་ཚོ་གི་དུས་གཅིག་ལ་སླེབས་དུས་ཙམ་པ་ལ་ཁྱེད་རང་གི་སེམས་པ་དེ་ག་བ་ག་ས་མ་ཡེངས་པ་བྱས། དབུགས་གཏོང་ལེན། གཟུགས་པོ་ཁེ་ཏང་། མིག་ལྟ་སྟངས། དེ་ཚོ་གསུམ་ལ་ཁྱེད་རང་གི་སེམས་པ་མ་ཡེངས་པ་བྱས་ནས་དེ་རང་གསུམ་ལ་རང་ལ་དོ་སྣང་བྱེད་བྱས་སུརྱ་ན་མ་སྐར་རྐང་གཅིག་རྩེ་ཐུབ་པ་ཡིན་ན་མགྱོགས་པོ་མགྱོགས་པོ་རྩེ་ནས་10་རྩེ་བ་དང་དེ་ལས་ཁྱད་ཆེ་ཡོད་མ་རེད། བྱས་ཙང་རྐང་གཅིག་རྩེ་བ་ཡིན་ན་དོ་སྣང་ཡག་པོ་བྱས་ནས་བྱས་བྱས་རྩེ་བ་ཡིན་ན་ང་ཚོའི་གི་དེ་ནི་ཕན་ཐོགས་ཆེ་ཤོས་དེ་ཡོད་རེད་ཟེར་ར། གཉིས་པ་དེ་ནང་ལོགས་ལ་ངས་དབུགས་གཏོང་ལེན་བྱེད་སྟངས་དེ་བྲིས་ཡིན་ད། དང་པོ་འདུག་ཞུ་དུས་ཙམ་པ་ལ་དབུགས་ཡར་ལེན་མར་བཏང་ག་ཚོད་ལེན་ནས་སོ་སོ་ག་ཚོད་དགོས་འདུག་ལྷོད་ལྷོད་བཞག་དུས་ར། བཞག་ཚར་ནས་གཉིས་པ་དེ་ལ་དབུགས་ཡར་ལེན་བྱས་ནས་གནམ་ལ་ཡར་བརྐྱངས་ར། ཨ་ནི་གསུམ་པ་དེ་ལ་དབུགས་མར་བཏང་བྱས། ཁྱེད་རང་དབུགས་རིང་ལོས་བཏང་ཡ་དེ་ང་འགྲོ་རིང་པོ་མ་བཏང་ནས་ཐུང་ཐུང་མ་བཏང་ནས་སོ་སོའི་དབུགས་གཏོང་ལེན་ག་འདྲས་ཡོད་ན་དེའི་བཏང་། ད་ཡང་འདི་ལ་དབུགས་ཡར་ལེན་དགོས། ད་དབུགས་ཡར་ལེན་མར་ལེན་རྐྱང་རྐྱང་རེད་ད། ཡག་པོ་བྱས་གཟིགས་ཡ། འདི་ལ་དབུགས་ཡར་ལེན་ཟེར་བ། འདི་ལ་ཡང་ལྔ་པ་འདི་ལ་དབུགས་མར་བཏང་། དྲུག་པ་འདི་ལ་དབུགས་བཀག་པ་རེད་ད། དྲུག་པ་འདི་ལ་མར་འགྲོ་ཚར་བྱས་དབུགས་བཀག་བྱས་ལྷོད་ལྷོད་བྱས་ནས་བཞུགས། ག་ཚོད་བཀག་བདེ་པོ་འདུག་པ་དེ་བར་དུ་བཞུགས། དེ་ནས་ཡར་ཡོང་དུས་ཙམ་པ་ཀོབ་ར་ལ་དབུགས་ཡར་ལེན། དབུགས་ཡར་ལེན་ཟེར་བ། དབུགས་ཡར་ལེན་ནས་ཡང་དབུགས་མར་བཏང་། དེ་ནས་རྐང་པ། ད་ནི་ད་ཅི་ངས་གཡས་པ་བྱས་ཚར། ད་ངས་གཡོན་མ་བྱེད་ཀྱི་འདུག་ཨ། འདི་ལ་དབུགས་ཡར་ལེན། རྐང་པ་གཡས་པ་གཅིག་བྱས་གཡོན་མ་གཅིག་བྱས་ན་གཞི་ནས་སུརྱ་ན་མ་སྐར་གཅིག་ཚར་རེད་ད། དེ་ནས་དབུགས་མར་བཏང་། ཤང་པོ་བྱས་བྱས་ཡར་བཞེངས་དུས་ཙམ་པ་ལ་དབུགས་ཡར་ལེན་བྱས། ཨ་ནི་ག་ལེ་དབུགས་མར་བཏང་བྱས། ཨ་ནི་དབུགས་གཏོང་ལེན་འདི་ཐེངས་མ་གཅིག་བཀག་ཡ་ཡོད་རེད། གཞན་པ་ཚང་མ་དབུགས་གཏོང་ལེན་རང་འཇགས་བྱེད་བསྡད་རེད་ད། ད་ང་ཚོའི་མིག་ལྟ་སྟངས་ནི་ཡིན་ད། ཨ་ནི་དང་པོ་རོ། གཉིས་པ་ལ་གནམ་ལ་ཡར་འགྲོ་དུས་ཙམ་པ་ལ་ལག་པ་མཐེ་བོ་ལ་གཟིགས། གསུམ་པ་སྒུར་སྒུར་བྱས་ནས་མར་ཡོང་དུས་ཙམ་པ་ལ་སྣ་ཁུག་རྩེ་ཏོ་ལ་གཟིགས། བཞི་པ་རྐང་པ་གཡས་པ་རྒྱབ་ལ་འཁྱེར་དུས་ཙམ་པ་ལ་གནམ་ལ་ཡར་གཟིགས། མིག་རིལ་ཡར་སྐོར་ར་བརྒྱབ། ལྔ་པ་དེ་ལ་དེ་ནི་ལག་པ་གཉིས་ཀྱི་མདུན་དེ་ལ་གཟིགས། དྲུག་པ་དེ་ལ་སྣ་ཁུག་རྩེ་ཏོ་ལ་གཟིགས། བདུན་པ་དེ་ལ་གནམ་ལ་ཡར་གཟིགས། མིག་རིལ་དེ་ཡར་སྐོར་ར་རྒྱག་བརྒྱད་པ་དེ་ལ་སྣ་ཁུག་རྩེ་ཏོ་ལ་གཟིགས། དགུ་པ་དེ་ལ་ཡང་བསྐྱར་ནི་ཡར་སླེབས་དུས་ཙམ་པ་གནམ་ལ་ཡར་གཟིགས། 10་པ་དེ་ལ་སྒུར་སྒུར་བྱས་བྱས་སྣ་ཁུག་རྩེ་ཏོ་ལ་གཟིགས། 11་ལ་ཨ་ནི་ལག་པ་མཐེ་བོ་ལ་རང་འཇགས་ཡར་གཟིགས་བྱས་ནས། 12་ལ་ཁ་ཐུག་ད་གཟིགས་སྟངས་འདི་དཔེ་ལས་སླ་པོ་ཡོད་ད། ནི་མགོ་མ་འཁྲུག་པ་བྱེད་ར། ག་དུས་མཇིང་པ་གནམ་ལ་ཡར་བཀྱག་དུས་ཙམ་པ་ལ་གནམ་ལ་ཡར་གཟིགས་ཡས་བྱེད་ར། ག་དུས་མར་སྒུར་སྒུར་བྱེད་དུས་ཙམ་པ་ལ་སྣ་ཁུག་རྩེ་ཏོ་ལ་གཟིགས་ཡས་བྱེད། ད་ངས་དབུགས་གཏོང་ལེན་དང་མིག་གདངས་སྟངས་དེ་རང་གཉིས་མཉམ་དུ་ཁྲིད་ཡིན་ད། དང་པོ་དབུགས་ཡར་ལེན་མར་བཏང་ལྷོད་ལྷོད་བྱས་བཞུགས་ར། གཉིས་པ་ལ་དབུགས་ཡར་ལེན་ལག་པ་མཐེ་བོ་ལ་གཟིགས། གསུམ་པ་དབུགས་མར་བཏང་སྣ་ཁུག་རྩེ་ཏོ་ལ་གཟིགས། བཞི་པ་དབུགས་ཡར་ལེན་གནམ་ལ་ཡར་གཟིགས། ལྔ་པ་དབུགས་མར་བཏང་། ལག་པ་གཉིས་ཀྱི་མདུན་ལ་གཟིགས། དྲུག་པ་དབུགས་བཀག་སྣ་ཁུག་རྩེ་ཏོ་ལ་གཟིགས། བདུན་པ་དབུགས་ཡར་ལེན་གནམ་ལ་ཡར་གཟིགས། བརྒྱད་པ་དབུགས་མར་བཏང་སྣ་ཁུག་རྩེ་ཏོ་ལ་གཟིགས། དགུ་པ་དབུགས་ཡར་ལེན་གནམ་ལ་ཡར་གཟིགས། 10་པ་དབུགས་མར་བཏང་སྣ་ཁུག་རྩེ་ཏོ་ལ་གཟིགས། 11་དབུགས་ཡར་ལེན་ལག་པ་མཐེ་བོ་ལ་གཟིགས་གནམ་ལ་ཡར། 12་དབུགས་མར་བཏང་ཁ་ཐུག་ཟེར་བྱས་ལྷོད་ལྷོད་བྱས་བཞུགས་ཨ། ནི་སུརྱ་ན་མ་སྐར་གྱི་ཕན་ཐོགས་ཆེ་ཤོས། གལ་ཆེ་ཆེ་དེ་ཚོ་དཔེ་ལྟ་ཆ་བཞག་ན། ང་ཚོ་གཟུགས་པོ་ཤུགས་ཆེན་པོ་བཟོ་ཡས་དང་གཟུགས་པོ་མཉེན་པོ་བཟོ་ཡས་དང་། ཨ་ནི་ལུས་སེམས་གཉིས་ཆར་གྱི་ནི་འཕྲོད་བསྟེན་དེ་ཡར་རྒྱས་འགྲོ་ཡས་བྱེད། དེའི་ནང་ལ་གཏིང་ཟབ་པོ་ལབ་པ་ཡིན་ན་དེ་ནི་ང་ཚོའི་གཟུགས་པོའི་གི་འཁྱིལ་སྟངས་དེ་ཡར་རྒྱས་འགྲོ་བ་བྱེད། གཟུགས་པོའི་འཁྱིལ་སྟངས་མེད་པ་ང་ཚོའི་གཟུགས་པོ་ནང་ལ་ན་ཚ་མང་པོ་ཅིག་གིས་སུརྱ་ན་མ་སྐར་གྱི་ཕན་ཐོགས་ཀྱི་ཡོད་པ་བྱེད། དེའི་མ་ཡིན་པ་དེ་ནི་ང་ཚོའི་གི་གཟུགས་པོའི་ནང་ལ་ང་ཚོའི་གི་གློ་བ་མཆིན་པ་དེ་ནི་ང་ཚོའི་གི་ཕོ་བ་ག་འདྲས་བྱས་ན་ཁོ་རང་ཚང་མ་གི་ལས་ཀ་དེ་ཚོ་ལས་ཀ་ཡར་རྒྱས་བཏང་། ལས་ཀ་ཡར་རྒྱས་བཏང་བ་མ་ཚད་ནི་དེ་གིས་ནི་ང་ཚོའི་གི་རྒན་འཁོགས་ཆགས་ཡ་ན་རེད། རྒན་འཁོགས་མགྱོགས་པོ་མ་ཆགས་དེ་འདྲའི་དངོས་གནས་ཡོད་རེད། དེ་མ་ཡིན་པ་ང་ཚོའི་གཟུགས་པོ་ནང་ལ་ཁྲག་ཡར་མར་འཁར་བསྡད་ཀྱི་ཡོད་པ་ཡིན་ན་རེད། ཡག་པོ་ཏག་ཏག་རྒྱུག་གི་མེད་པ་དེ་འདྲ་ལ་ཕན་གྱི་རེད། དེ་མ་ཡིན་པ་ང་ཚོའི་གཟུགས་པོ་ནང་ལ་དེ་ནི་ཚིལ་ལུ་ཐལ་བ་ཡོད་པ་དེ་ཚོ་ཡང་ཞུ་རེ་ཕན་གྱི་རེད། བྱས་ཙང་སུརྱ་ན་མ་སྐར་གྱི་ཕན་ཐོགས་དཔེ་མང་པོ་ཡོད་རེད། ང་ཚོ་སྟབས་བདེ་ཤོས་ཅིག་ལ་ལབ་པ་ཡིན་ན་དེ་ནི་ང་ཚོ་ཡོ་ག་ནང་ལོགས་ལ་ཨ་སན་དཔེ་མང་པོ་ཡོད་རེད་བ། ཚང་མ་དྲན་པ་བསྡད་དང་དེ་འདྲས་ཀྱི་དཔེ་དཀའ་ལས་ཁག་པོ་ཡོད་རེད། ཡིན་པ་ཡིན་ན་སུརྱ་ན་མ་སྐར་དེ་ཁྱེད་རང་ཅིག་སྦྱངས་ཚར་བའི་སྐབས་སུ་ལ་དོ་སྣང་བྱས་ཏེ་དྲན་པ་བསྡད་དེ་དཔེ་ལས་སླ་པོ་ཡོད་རེད། དཀའ་ལས་ཁག་པོ་ཡོད་མ་རེད། བྱས་ཙང་འདི་ཁྱེད་རང་ཅིག་སྦྱངས་ཚར་བ་ན་ཁྱེད་རང་མི་ཚེ་གང་ཚ་སུརྱ་ན་མ་སྐར་དེ་བཙལ་ལས་དུས་ཕྱིན་ནས་ཐུབ་པ་དང་དེ་ནི་དེ་གི་ཕན་ཡོན་དེ་མི་ཚེ་གང་ཚ་ད་ག་རང་མ་གཏོགས་གནོད་ཀྱི་དཔེ་ད་བརྒྱ་ཆ་ལ་ན་དཔེ་ཉུང་ཉུང་ཞེ་པོ་ཡོད་རེད། ད་གལ་སྲིད་ཁྱེད་རང་སྒལ་པ་ན་བ་དང་པུས་མོ་ན་བ་དེ་འདྲ་ཡིན་པ་ཡིན་ན་ཡང་གཟབ་གཟབ་བྱས་གནང་དགོས་རེད་བ། འདུག་བྱས། ཨ་ནི་ཁྱེད་རང་ཚང་མ་ལུས་སྦྱོང་ག་འདྲ་ཅིག་ངས་ཁྲིད་ཡོད་དེ་ནང་ལོགས་ནས་གནང་བ་ཡིན་པའི་སྐབས་སུ་ལ་གཟབ་གཟབ་བྱས་བྱས་ནན་ཏན་བྱས་བྱས་ངས་དེ་མང་པོ་ཞེ་པོ་ཅིག་ཁྱེད་རང་ཚོ་ཞུ་གི་ཡོད། གཟབ་གཟབ་བྱས་བྱས་སོ་སོའི་གཟུགས་པོ་སོ་སོའི་འགོ་ཚུགས་དུས་ཙམ་པ་ལ་དེ་ནི་འདུག་བྱས་ནས་ལྷོད་ལྷོད་བྱས་གནང་རོགས་གནང་། ཚང་མ་ལ་ཚེ་རིང་།